ཡ། ང་ཨ་ཀ་ཚེ་དབང་གི་གཞས་མི་རྣམ་པ་ཚང་མ་བདེ་མོ་བཀྲ་ཤིས་བདེ་ལེགས། དེ་རིང་ཡང་ངས་ཁྱེད་ཅག་དེ་གི་དངོས་བྱུང་གི་གཏམ་རྒྱུད་ཅིག་བཤད། གཏམ་རྒྱུད་ཀྱི་ཁ་བྱང་ལ། ལྷག་བསམ་དང་སྙིང་རྗེ་ལས་འཁྲུངས་པའི་བདེ་སྐྱིད་ཟེར། འོ་ཡ། དེ་ན་འདིའི་གཏམ་རྒྱུད་འདི་བྱུང་དུས་གི་ནམ་ཚ་ཡིན་ན། ད་ཕལ་ཆེར་1990་ནས། ད་སྤྱི་ལོ་2016 17་གི་བར་ཁམས་སུ་ཡག་ཏུ་བཞེངས་ནས་དེ་མོ་གི་གཏམ་རྒྱུད་ཅིག་རེད། དེ་ན་རྣམ་པ་ལྷན་རྒྱས་ཀྱིས་ངའི་གཏམ་རྒྱུད་ལ་ཉན་མཁན་ཚོས། ད་ངའི་རྒྱབ་ལྗོངས་ཀྱི་དེ་གི་བརྩམས་ཆོས་འདིའི་ལ་ཁ་དེ་གི་མེ་ཏོག་སྙིང་དམར། དཀྲུག་དཀྲུག་མཐེབ་རྒན་ལ་སོགས་པ་ཅིག་རེ་གནང་གི་འདུག་ཅོ། བཀའ་དྲིན་ཆེ། འོ། རྣམ་པ་ལྷན་རྒྱས། དེ་ན་གཏམ་རྒྱུད་འདི་ད་སུ་ར་དེ་གི་མཁོ་སྤྲོད་ཡིན་ནོ་བརྫིས་ན་ཆོག་གི། གཏམ་རྒྱུད་འདིའི་ནང་གི་མི་སྣ་གཙོ་བོ་ཡིན་ན་དེ་གི་ཞི་མོ་ཟིག་གི་ལོ་རྒྱུས་རེད། དེ་གི་ཞི་མོ་འདིའི་ལོ་རྒྱུས་ནས་འགོ་བཟུང་ཡོད་ད། དེ་ཡིས་བཤད་དགོས་ནི་གི་དེ་མོ་གི་དེ་གི་དངོས་བྱུང་གི་གཏམ་རྒྱུད་ཅིག་རེད། དེ་ན་ད་ཞི་མོ་འདི་ཟེར་རྒྱུ་ཡིན་ཟིག་གི། དེ་གི་ད་མོ་ཡིན་ཟིག་གི་དེ་གི་ཁྱིམ་ཚང་འབྲོག་པ། ད་རོང་འབྲོག་ཁ་སྤྲོད་གི་དེ་མོ་ནང་གི་འབྲོག་པ་གི་ད་ཁྱིམ་ཚང་ཆ་རྐྱེན་འདྲ་དེ་མོ་དེ། ཆ་རྐྱེན་བཟང་ཟེར་གི། ད་དེ་གི་ཧ་གི་བར་རྒྱུན་ཐུག་ཟེར་གི་དེ་མོ་ཡིན། ད་ཁྱིམ་ཚང་གི་ལོ་རྒྱུས་ཚང་མ་ཧ་མ་ར། ད་ཅིག་ཁོང་ཆོ་མྱིང་སྲིང་ཆི་ཡོད། འདི་དག་ཚང་མ་དེ་གི་ད་གཏམ་རྒྱུད་ནང་མི་འཇོག་རྒྱུ་གི་དེ་གི་མ་བཞག་དེ་ན་ད་མོ་རང་ཉིད་གི་འགོ་བཟུང་ཡོད་བཤད་ན། ད་མོ་ཆུང་ཆུང་ཡིན་དུས་དེ་གི། ད་ཁོང་ཆོ། འདི་ཡུལ་ཚོ་ཟེར་དགོས་ན་ཆོག་གི། དེ་གི་གྲོང་ཚོ་དེའི་ནང་ནས་དེ་གི། ད་སློབ་གྲྭ་ཟིག་བཙུགས་ད་ཟེར། སློབ་གྲྭ་ཟིག་བཙུགས་ན་སློབ་གྲྭ་དེ་འཛུགས་ནོ་དེ་གི་ད་ཨ་ཁུ་ཟིག་རེད་ཟེར། དེ་གི་ད་སྔན་ཆད་དེ་གི་དགེ་སློང་ཡིན་ནི་དེ་མོ་ཟིག་རེད། ད་འདི་ཨ་ཁུ་དེ་ཡིན་ན། ད་ཁྱོད་དེ་གི་58་གི་ལོ། སྤྱི་ལོ་58་གི་ལོ་དེའི་སྐབས་སུ་དེ་གི་ད་དགོན་པ་ད་དེ་མོ་དག་གཏོར་བཤིག་གིས་གྲྭ་བ་ར་ཚང་མ་སྐྱ་ས་དེ་མོའི་གོ་ནས་སྐབས་སུ། ད་ཨ་ཁུ་འདི་དགུང་ལོ་ཆུང་ཆུང་ཡིན་ནི་དེ་གི་ཁོང་རིགས་ཡང་དེ་གི་སྐྱ་ས་བབས་བྱུང་ནི་དེ་མོ་ཟིག་རེད། དེའི་གཞུག་ནས་དེ་གི་ད་དགོན་པ་དེ་ཆ་ཡ་ར་སླར་གསོ་ཡི་ཟེར་གོ་ག་དེ་གི་ཆོས་དགེ་བ་ཡ་ར་དར་ཡི་དེ་གི། འོ་ཡ། ད་ཆོས་ལུགས་དད་པ་རང་མོས་ཡིན་ནི་སྐབས་དེ་ད་དེ་གི་ཨ་ཁུ་དེ་ཡང་དེ་གི་ཡ་ར་ད་དབུ་གོན་སེར་དབུ་གོན་དུ་གྱུར་སོང་དེ་ཡོད་གི་ར། ད་ཁོང་རིགས་དེ་གི་དགོན་པ་ཟེར་དེ་མོ་ཟིག་གི་ནང་ན་མེད་གི་ཟེར། དེ་དགོན་པའི་ནང་ན་མེད་གི་ར། ད་དེ་གི་ད་ཁོང་ཆོའི་སྡེ་བའི་ནང་དེ་གི་སློབ་གྲྭ་ད་སྒེར་ཚུགས་གི་སློབ་གྲྭ་ཟིག་བཙུགས། ད་དེ་སྐབས་ཡིན་ན་ད་ཅིག་རྒྱལ་ཁབ་ཀྱི་སློབ་གྲྭ་དེ་ཨ་ག་ཉུང་ནས། ད་སྒེར་ཚུགས་ཀྱི་སློབ་གྲྭ་རེ་ཅིག་སྡེ་བ་སྡེ་བ་ན་སྡེ་བ་ལ་ལ་ན་སློབ་གྲྭ་དེ་ཡོད་ནས། སྡེ་བ་ལ་ལ་ན་ཡང་སློབ་གྲྭ་མེད་ནས། དེ་མོ་ཟིག་རེད་ཟེར། དེ་ན་ད་འདི་སློབ་གྲྭ་འཛུགས་ནས་ཨ་ཁུ་དེ་འདྲ་ཁོང་གི་ཧར་རྒན་གཉིས་ཀ་ཅིག་ཤི་ནས་དེ་མོ་ཟིག་རེད། དེ་འདི་དེ་གི་ད་འདི་ཨ་ཁུ་དེས་ཁོང་གི་ཧར་རྒན་ན་བརྫིས། ད་ཁྱེད་ཀྱི་ར་ཞ་ཡི་མང་གི། དེ་ན་གཅིག་ཡིན་ད་མིན་ད་སློབ་གྲྭ་མངགས། ད་སློབ་གྲྭ་མངགས་ར་རིག་གནས་ཡོན་ཏན་ཟེར་གོ་ནོ་ཞིག་གི་དགོས་ནི་རེད། གལ་ཆེ་ནི་རེད། དེ་ན་གཅིག་སློབ་གྲྭ་མངགས་དེ་ཟེར་གི། དེ་འདི་ད་ཁོང་གི་ནང་གི་ད་མྱིང་སྲིང་ཆེ་ནི་གི་ཁོ་ཅིག་ཆུང་བ་ཡིན་ནི། ད་ལོ་ཆུང་། ད་དེ་མོ་ཟིག་གི་སྐབས་གི་དེ་གི་ད་མོ་དེ་གི་ཨ་ཕས་དེ་གི་སློབ་གྲྭ་མངགས་བཞག་ད་ཟེར། སློབ་གྲྭ་མངགས་ན་ད་མོ་ལོ་10་ཡིན་དུས་ད་མོ་དེ་གི་སློབ་གྲྭ་སོང་ཨ་ཟེར། སློབ་གྲྭ་སོང་། སློབ་གྲྭའི་ནང་ནས་དེ་གི་ད་ཁོང་ཆོ་དེ་གི་སློབ་གྲྭ་ད་ཡུལ་ཚོའི་ཐོག་ནང་དུ་དེ་ནས་སློབ་གྲྭ་སོང་། དེ་ནས་སློབ་གྲྭའི་ནང་གི་ད་བསྡད་ནི་ཡིན་ཟེར། མོ་སློབ་གྲྭ་སོང་། སློབ་གྲྭ་བསྡད་ནས། དེ་ན་ད་མོ་ད་སློབ་གྲོགས་ཟིག་ག་ད་ཁོང་གཉིས་ཆོ་འདུག་ས་གཅིག་གི་ཟེར་གོ་འདྲ། འདུག་སྟེགས་གཅིག་གི་ཐོག་ནས་འདུག་ནས་སློབ་གྲོགས་ཞི་མོ་ཟིག་ཡོད་གི་ཟེར། ཞི་མོ་དེ་ཁོང་གཉིས་ཀ་ད་ལྷན་ན་དེ་གི་ལྷན་རྒྱུ་ལྷན་འདུག་དེ་ཡུལ་དུ་གྱུར་སོང་བསྡད་ན། ད་སློབ་གྲྭ་གི་ཐག་ཉེ་ངོ་མ་དེ་ན་ཡོད་ནི་དེ་མོ་ཟིག་རེད་ཟེར། ད་དེ་གི་མོ་སློབ་གྲོགས་མ་དེ། འོ་ཡ། དེ་ན་ད་མོ་འདི་མིར་གི་སློབ་གྲོགས་མ་དེ་འདྲ་གི་ད་ཅིག་ཁོ་ཐང་མ་ཆ་རེ་དེ་སང་གི་ད་ཡུལ་ཟེར། ཁོ་དེ་སང་ཡུལ་སོང་ནི་ཟེར། ཞི་མོ་དེ་མོ་དེ་གི་སློབ་གྲོགས་མ་དེ་འདྲ་ཡུལ་སོང་། ཡུལ་སོང་ན་དེ་སང་གི་དེ་གི་ད་ཞི་མོ་དེ་ཧ་མ་ཉ་ཟེར་གོ་ན་འདི་ཅིག་ལོ་ལོན་གཉིས་རེད་ཟེར། ད་ལོ་ལོན་ཟེར་ན་ད་ལོ་50 60་ནང་ཡོད་ནི་དེ་མོ་གི་ལོ་ལོན་གཉིས་རེད། ད་ཁོང་ཆོ་དེ་གི་ད་ལྷན་ན་དེ་གི་ཅིག་ཅ་རེ་འཐུང་། ད་ལྟའི་མི་ཚེ་གི་ལོ་ལོན་དེ་གཉིས་ཀི་ར་ད་མོ་ཞིག་གི་དེ་གི་གཅིག་ད་སློབ་གྲྭའི་ནང་གི་མོ་ཅིག་ད་མགོ་བཤད་ཀྱི་ཁ་ངོ་བསྐྱེད་ཀྱི་སྐོར་ར་ཅིག་ཡོག་པ་བ་ནི་མ་རེད། མོ་ལོ་ཆུང་རེད། དེ་ན་དེའི་སྐབས་སུ་ད་ལོ་ལོན་གཉིས་ཀི་མོ་ཅིག་སྐྲ་རེ་བཤད་ཁ་ངོ་བསྐྱེད། དེ་མོ་ད་མོ་སློབ་གྲོགས་མ་ད་གཉིས་ཀ་ད་ཡར་སློབ་གྲྭ་སོང་དེ་མོ་གི་བསྡད་ན་ཟེར། དེ་ཡི་བསྡད་ན་ཐང་ཚིག་དེ་གི་ད་འདིའི་སྒར་གི་གཉིས་ཀི་ཁ་བརྡ་ཡི་གི་ར། ད་ཞི་མོ་འདི་ཡིན་ཟིག་གི་ད་ཁོང་གཉིས་ཀའི་ཞི་མོ་ངོ་མ་ཡིན་ནི་མ་རེད། ད་ཁོང་ཆོ་དེ་གི་ཁྱིམ་མཚེས། ཁྱིམ་མཚེས་ན་ད་རྒྱ་ཚང་ཟེར་དེ་གི་ད་དེའི་སྐབས་ཀྱི་རྒྱ་ཅིག་ལྡོམ་པོ་འདྲ་ཟེར་གོ་ན་དེ་མོ་རྒྱ་ཟེར་བ་གཉིས་ཡོད། དེ་ཉ་དེ་གི་ཞ་ཡི་མང་ང་ཡོད་ནི་རེད། ཞ་ཡི་མང་ང་ཡོད་ནི་དེ་མོ་གི་ད་ཅིག་རྒྱ་ཡི་ནང་གི་རྒྱ་མེས་པོ་ཟེར་གོ་འདྲ། དེ་མོ་གི་ཞ་ཡི་མང་ང་ཡོད་ས་དེ་མོ་སོང་ཟེར། དེ་ན་ཁོང་གཉིས་ཀ་དེ་གི་ད་རྒྱུ་འདྲ་འདྲ་མ་ཡོད། རྒན་རྒོན་གཉིས་ཀ་ཅིག་གསོ་ནི་བདག་ཡིན་ནི་དེ་མོ་མ་ཡོད་ད། ད་རྒྱབ་རིག་འདི་དེ་རྒྱ་རྒན་ཟེར་བ་ཉ་རྒྱབ་རིག་ད་དེ་གི་ཞ་ཡི་ཆུང་ཆུང་སྙིང་རློན་ཟིག་ཡོད་ནོ་འདི་ཁོང་གཉིས་ཀ་ད་བར་ཀ་དགོས་པ་ཞིག་ཁྱེད་ཀ་ཞ་ཡི་མིན་གི། ད་ཁོང་གཉིས་ཀའི་གསོ། དེ་ཁོང་གཉིས་ཀའི་དེ་གི་བདག་ཡིན་ནི་ཁོང་གཉིས་ཀ་དགོས་ཐུབ་ཟེར་ནོ། ད་རྒྱ་རྒན་གཉིས་ཀའི་ར་ཟེར་བ་གཉིས་ཀའི་ར་ད་དེ་མཉམ་གི་དེ་བྱིན་ན་བརྫིས་དུ་ཅི་སོང་། ཞ་ཡི་ཞི་མོ་འདི་ཆུང་ཆུང་ཡིན་དུས་ཁོང་གཉིས་བྱིན་བཞག་ནི་དེ་མོ་ཟེར། དེ་གི་ད་ཁོང་གཉིས་ཀའི་བར་ཀ་མ་ཡི་དེ་གི་གསོས་ཡོད་ནི་དེ་མོ་ཟིག་ཡིན་ཟེར་དུ་ཅི་སོང་། དེ་ཡི་བཤད་གི། དེ་ཡི་བཤད་ན་དེ་གི་ད་ཞི་མོ་འདི་ན་ར་ད་མི་དགེ་ཕ་མ་ངོ་མ་གཉིས་ཀ་རྒྱ་ཡིན་ཟེར། དེ་གི་ད་མི་དགེ་གསོ་ནོ་དེ་གི་ད་རྒ་རྒས་དེ་ཉ་ཡིན་ཟེར། དེ་ན་ད་ཁོང་གཉིས་འགྲོགས་གི་དེ་གི་སློབ་གྲྭ་སོང་ཡིན། དེ་ན་ད་མོ་དེ་གི་ད་ཡི་གེ་གི་ཐོག་ནས་ཅིག་དཔེ་མེད་ཡི་གེ་ཤེས་ནི་དེ་མོ་ཟིག་འདྲ། ད་རྒྱ་ཡིག་ར་དེ་མོ་དེ་ཅིག་སྐྲག་མོ་དེ་གི་ད་ཤེས་གི་དཀའ་གི། དེ་སྐབས་སུ་རྒྱ་ཡིག་ད་རྒྱ་སྐད་འདྲ་འདྲ་ཤོད་ནི་མ་རེད། རྒྱ་ཡིག་ག་ར་ཤེས་ནི་མ་རེད། ད་མོ་སློབ་གྲོགས་མ་དེ་ཡིན་ཟེར་གི། ད་མི་དགེ་ད་ཆི་ཟིག་གོ་འགྲོ། ཕ་མ་གཉིས་བརྩེ་བ་འགྱོ་ནི་དེ་གི་ལོ་ལོན་གཉིས་ཀའི་ཟུར་ན་ཡོད་ནི་དེ་མོ་ཟིག་རེད། ད་དེ་གི་རྒྱ་སྐད་ར་རྒྱ་ཡིག་ད་ཤེས་གི་ཤེས་ནི་དེ་མོ་ཟིག་ཡིན་ཟེར། དེ་གི་ད་མོ་ར་དཔའ་ཞི་མོ་དེ། དེ་གི་ད་མོ་དེའི་ཅིག་རྒྱ་ཡིག་རྩུབ། མོའི་ཕ་ར་དེ་བོད་ཡིག་རྩུབ། དེ་མོ་དེ་ཅི་སོང་ཁོང་གཉིས་ཅིག་ད་ཆི་ཟེར་གོ་འགྲོ། གཅིག་གི་གཅིག་རོགས་ཟླ་འདྲ་འདྲ་ཡིན། དེ་ཡིན་ན་ད་ཁོང་གཉིས་ཀ་དེ་གི་ཤེས་གི་དེ་གི་ཡི་གེ་ཤེས་ནི་དེ་གི་སློབ་གྲྭའི་ནང་གི་ཅིག་ད་སློབ་མ་ཅིག་གི་ནང་གི་རྩེ་ཤོར་འདྲ་འདྲ་དེ་མོ་ཟིག་ཡིན། དེ་ཡི་ད་ཁོང་གཉིས་འགྲོགས་གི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 ་དེ་གི་ད་སློབ་ཆེན་གི་མཐར་ཕྱིན་ནི། ད་དམའ་འབྲིང་ཡར་རྒྱུགས་པ་དེ་ད་ཞི་མོ་དེ་ར་ཁོང་གཉིས་ཀྱིས་དེ་གི་དམའ་འབྲིང་རྒྱུགས་འཕྲོད་དེ་དེ་གི་དམའ་འབྲིང་བ་སོང་ཟེར། དམའ་འབྲིང་སོང་ན་ཁོང་ཆོ་དེ་གི་རྫོང་ཐོག་རྫོང་རིམ་པ་དེ་གི་ད་སློབ་གྲྭ་དེ་གི་རྒྱལ་ཁབ་ཀྱི་སློབ་གྲྭ་ཡིན་ཚོད་གི། དེ་གི་དམའ་འབྲིང་དེ་ཡིན་ཚོད་གི་དེ་གི་དེའི་ནང་སོང་ནི། དེའི་ནང་སོང་དུས་ད་མོ་ཕལ་ཆེར་ལོ་16་17་ད་དེ་མོ་ཟིག་རེད། དེ་གི་ཞི་མོ་དེ་ན་ད་ལོ་ཁོང་གཉིས་བར་ལོ་2་དེའི་ཆེ་ནི་དེ་མོ་ཟིག་རེད། ད་དེ་17་18་དེ་ན་མོ་ལོ་15་16་ད་དེ་མོ་ཟིག་ར། དེ་མོ་ཟིག་གི་སྐབས་ད་ཁོང་གཉིས་དམའ་འབྲིང་ནང་སོང་ཡོད། དེ་ཡི་དེ་གི་སློབ་གྲྭ་བཏོན་ནི་དེ་ཡིན་ནི། ད་དེའི་སྐབས་ཀྱི་སློབ་གྲྭ་ད་དེ་གི་རྒྱལ་ཁབ་ཀྱི་སློབ་གྲྭ་ཡིན་རུང་གི་ནི་དེ་གི་དེང་སང་འདྲ་འདྲ་སྒྲིག་ལམ་ཆེ་བོ་མི་བཙན་གི། ད་ཁོང་གཉིས་ད་སློབ་གྲྭའི་ནང་ནས་དེ་གི་སློབ་གྲྭ་བཏོན་ནི། ད་དེ་གི་གཟའ་མཇུག་འདྲ་འདྲ་ད་དེ་མིན་ན་སློབ་གྲྭ་གི་དེ་གི་མཚམས་དེ་མོ་ནུབ་མོ་ཆ་ག་ད་སྒོ་རེ་སོང་དེ་མོ་གི་བསྡད་ན་ལྕགས་མོ་མི་སྐྱོན་དེའི་སྐབས་དེ་མོ་ཡིན་ནི་རེད། དེ་ན་ཁོང་གཉིས་ཀ་དེ་མོ་ཡར་མར་སོང་གི་བསྡད་ནི། ལྷག་ཏུ་མོ་དེ་གི་སློབ་གྲོགས་མ་ཞི་མོ་དེ་དེ་གི་ཕྱི་སོ་ན་ད་དེ་གི་གྲོགས་པོ་རེད། ད་དེ་གི་གྲོགས་པོ་གི་རྒྱབ་རིག་དེ་གི་རྒྱ་རྒན་ཟེར་གོ་ན་རྒྱབ་རིག་དེ་མོ་གྲོགས་པོ་ཟིག་ཡོད་གི། ད་ཁིར་གཉིས་ཕན་ཚུན་གི་གྲོགས་པོ་རེད། དེ་གི་ད་དེའི་དེ་གི་ད་དེ་གི་ད་ཁོང་མཉམ་པོ་ཡི་དེའི་ཕྱི་སོ་ཐེངས་རེ་ཐེངས་རེ་སོང་ཡི་དེ་གི་ད་ཟ་ཁང་འདྲ་ནང་སོང་། དེ་མོ་ཡི་གི་བསྡད་ན་དེའི་རྒྱབ་རིག་ཏག་ཞིག་གི་ཅིག་སྒོར་མོ་ཡོད་ནི་དེ་མོ་ཟིག་རེད། ད་ལྟ་ཅིག་སློབ་གྲྭ་བ་འདྲ་འདྲ་དེ་མོ་ཟིག་མ་རེད། ད་མོའི་སློབ་གྲོགས་མ་དེ་གཉིས་ཀ་ལོ་ཚོད་གཅིག་པ་འདྲ་འདྲ་དེ་མོ་ཟིག་རེད། ད་དེ་གི་ནམ་རྒྱུན་དེ་ཁོང་ཡང་མགྲོན་ཁང་འདྲ་རྒྱབ་དེ་མོ་ཡི་གི་ཟེར། དེ་ནས་མི་ཚད་གི་ད་ཅིག་ལག་སྐྱེས་འདྲ་འདྲ་ད་དེའི་སྐབས་སུ་ཅིག་སྐེ་སྐྱེས་རེད། ད་ལག་ཤུབས་རེད། དེ་མོ་རེད། དེ་གི་ཅིག་ལག་སྐྱེས་བྱིན་ནས་དེ་མོ་ཡི་གི། དེ་གི་ད་ཁོང་ཆོ་གསུམ་པོ་དེ་གི་ཐོག་མ་ཐོག་མ་དེ་གི་ད་དེ་ཡི་ཕྱི་སོ་སོང་ཡི་དེ་ཡི་འགྲོ་གི་བསྡད་ནི། དེ་ཡི་འགྲོ་གི་འགྲོ་གི་ད་ཉིན་ཚིག་ཟིག་ག་དེ་གི་ད་རྒྱབ་རིག་དེ་ཟེར་དེ་ཅི་སོང་ད་ཁོ་ཉིན་ཚིག་གྲོགས་པོ་ཟིག་ཁྱེར་དང་ད་འདི་རོགས་པ་ཞི་མོ་དེ་དེ་གི་ད་དེ་གི་ཞིག་ངོ་སྤྲོད་དེ་ཆོ་དེ་གི་ལྷ་ན་ད་མྱི་བཞི་ཞི་ལག་གཉིས་ད་ཞི་མོ་གཉིས་དེ་ཡི་བསྡད་ན་སྐྱིད་གྲབས་དེ་གི་ངོ་སྤྲོད་ཡེ་ཟེར། དེ་ཟེར་དུས་དེ་གི་ད་མོ་དེ་གི་རོགས་པ་ཞི་མོ་དེ་ར་བ་དེ་ཉན་གི་དེ་ཟེར་གི། ད་མོ་ཅང་ཉན་གི་མ་བྱེད་མི་ཉན་གི་མ་བྱེད། ད་དེ་ཡི་དེ་ཅི་སོང་དེ་ཡིན་ན་ཐང་ཚིག་ཟིག་ག་ད་ཁོང་ཉན་ཡང་དེ་གི་ཕྱི་སོ་འབོད་གོ་གི། དེ་གི་ཆ་འདྲ་བསྐུར་དེ་གི་སློབ་གྲྭ་ནས་ཕྱི་སོ་ཤོག་ཟེར་གི་ཟེར། དེ་ད་ཁོང་ཉན་དེ་གི་སློབ་གྲྭ་ནང་ནས་ཕྱི་སོ་སོང་ང་ཟེར། ཕྱི་སོ་སོང་ང་ར་ད་རྒྱ་ཕྲུག་དེས་དེ་གི་ད་ཞི་ལུ་ཟིག་ཁྱེར་དོ་གི། ད་ཞི་ལུ་དེ་གི་བོད་པ་ཟིག་རེད་ཟེར། བོད་གི་ཞི་ལུ་ཟིག་དེ་མོ་ཟིག་ལོ་ཆུང་ཟིག་ད་མོ་དང་ན་ཚོད་གཅིག་པ་གི་དེ་མོ་ཞི་ལུ་ཟིག་ཁྱེར་དེ་ཡི་ཐོན་ནོ་གི། དེ་གི་ད་ཁོང་ཆོ་ལྷ་ན་དེ་གི་ད་ཇ་ཁང་འདྲ་ནང་སོང་ཁ་བརྡ་ཡི་གར་རྒྱབ་དེ་ཡི་བསྡད་ནི། དེ་ནས་དེ་གི་ད་དེ་གི་རྒྱབ་རིག་དེ་ར་འོ་ཁྱེད་ཉ་དེ་གི་ད་ངོ་སྤྲོད་ཡིན་ནི། ཁྱེད་ཉ་ཧར་གི་དེ་གི་གྲོགས་པོ་ཡིན་དགོས་ནི། གྲོགས་པོ་ཡིན་དགོས་ཟེར། དེ་ཡི་དེ་གི་ཁོང་ཉ་ངོ་སྤྲོད་འདྲ་འདྲ་ཡི་དེ་གི་ད་ཅང་མོ་ད་ཅང་ངོ་སྤྲོད་ཡི་དེ་ན་ཅིག་མ་རེད་མ་བྱེད་རེད་མ་བྱེད་དེ་ཡི་དེ་ཅི་སོང་ད་ཁོང་ཆོ་དེ་གི་ལྷ་ན་སྐྱེ་ཡི་དགའ་དེ་དེ་ཡི་བསྡད་ནི། དེ་ཡི་བསྡད་དེ་དེ་དེ། ད་ལྟ་རེད་དེ་གི་ད་ཐེངས་མ་གཅིག་གཉིས་དེ་མོ་ཟིག་ག་ད་ཧར་ཁྱེར་དེ་གི་ད་ཕྱི་སོ་སོང་གི་ད་དོ་ས་གི། དེའི་སྐབས་སུ་དེ་གི་ད་སློབ་གྲྭ་གི་ནང་གི་ཡིན་ན་ཕྱི་སོ་སོང་དེ་ཡི་དེ། ད་ཅིག་ནུབ་མོ་སོ་ཅིག་དགེ་རྒན་འདྲ་དེ་མོ་རེ་ཅིག་ལྟ་ནས་རེ་ཡོང་ད་ཁྱིམ་ན་ཉལ་ཕྱི་ནང་ན་མེད་ན་ཅིག་ཕྱིར་ཉིན་ཚོ་ཅིག་འཛིང་ཅིག་ད་ཅིག་ཡར་བཙོང་འཇག་ཅིག་འདྲ་འདྲ་དེ་མོ་ཡོད་ནོ་མ་གཏོགས་དེ་གི་ད་ཅིག་རྒྱུན་དུ་ཅང་ལྟ་གི་ར་མི་ཡོང་ནས་ཅིག་ཕྱི་སོ་དེ་གི་སོང་གི་བསྡད་ན་ར་ཨ་ག་མི་སྐྱོན་ནས་སྐབས་དེ་མོ་ཡིན་ཟེར། དེ་མོ་ཡིན་ནི་གི་ད་ཁོང་ཉིད་དེ་གི་མཚམས་རེ་མཚམས་རེ་དེ་གི་ཕྱི་སོ་སོང་བ་དེ་ཡི་དེ་ཅི་སོང་ད་དམག་གཅིག་དམག་གཉིས་ཧར་ཁྱེར་དམག་གསུམ་འདོན་དགོས་ནས་སྐབས་དེ་མོ་ཟིག་གི་སྐབས་བ་ད། ད་དེ་གི་ ཞི་ལི་གཉིས་ཀྱིས་དེ་གི་ད་ཁྱེད་དེ་གི་མགྲོན་ཁང་ནང་འགྱོ་ཟེར། ཉིན་གཅིག་ད་ཁྱེད་མགྲོན་ཁང་ནང་འགྱོ་ཟེར། ཇ་འཐུང་ཡི་ད་ཟ་མ་ཟོས་ཁོང་ཆོ་དེ་གི་མགྲོན་ཁང་ནང་འགྱོ་ཟེར། ད་བརྫི་དུས་དེ་གི་ད་མོ་རོགས་པ་དེ་གི་རྒྱ་ཕྲུག་མ་དག་ཞིག་གི་ཅིག་ད་ཁ་ཤོར་མ་ཟེར་གོ་ན་ཆོག་གི། སྐད་ཆ་བཤད་ཤེས་ནི་ཟེར་གོ་ན་ཆོག་གི། ཞིག་གི་དེ་གི་སྐད་ཆ་བཤད་ནི་དེ་མོ་ཟེར། དེ་ན་ད་ཁོང་གཉིས་མགྲོན་ཁང་ནང་མི་འགྱོ་ཟེར། མགྲོན་ཁང་ནང་སོང་ན་ད་ཨ་ཆོ་དེ་གི་ད་དེ་གི་ཅིག་ཕོ་མོ་གི་འབྲེལ་བ་ཐོག་ད་ནི་མོ་གི་འཛིན་གྱི་དེ་མོ་ཡིན་ནི་རེད། དེ་ན་ད་ཁོང་གཉིས་མགྲོན་ཁང་ནང་མི་འགྱོ། དེ་གི་མགྲོན་ཁང་ནང་འགྱོ་དགོས་ན་ད་ཁྱེད་གཉིས་ཡིན་ན་ར་ཁོང་གཉིས་ཀྱི་དེ་གི་མ་འོངས་པའི་སྐྱེས་པ། མ་འོངས་པའི་བཟའ་ཚང་ཡིན་དགོས་འདྲ། དེ་བཟའ་ཚང་ཡིན་ཤག་ཤག་དེ་མོ་ཡིན་ན་ད་ཁོང་གཉིས་ར་མགྲོན་ཁང་ནང་སོང་ཁྱེད་གཉིས་དེ་གི་ད་ཁྱེད་གཉིས་ཀྱི་འདོད་ཐང་འགྲོ་བཞག་ན་ཆོག་གི་ར། དེ་ད་དེ་གི་གཉིས་ཀྱི་ད་བཟའ་ཚང་ཡིན་རྒྱུ་དེ་མ་ཡིན་ན་ད་ཁོང་གཉིས་མགྲོན་ཁང་ནང་མི་འགྱོ་དེ་ཟེར་གི། ད་མོ་ཅིག་ག་མ་བརྩི། དེ་ཡི་དེ་ཁྱེར་སོང་བཤད་གི་ར། ད་ཞི་ལི་གཉིས་ཀྱི་དེ་ཆོག་གི། དེ་དེ་གི་ཁྱེད་གཉིས་ཀ་ཁོང་གཉིས་དེ་གི་མ་འོངས་པའི་རྒན་མོ་ཡི་དེ་གི་ཆ་དེ་གི་བཟའ་ཚང་ཡིན་རྒྱུ་དེ་འཐད་པ་ཡིན་དེ་ཟེར་གི། དེ་ཟེར་གི་ར་དེ་གི་ཡང་ཞི་མོ་ཟེར་དེ་ཁྱེར་སོང་རང་ང་དེ་གི་ད་མགྲོན་ཁང་ནང་སོང་ཡི། ཁྱེད་གཉིས་ཀའི་བཟའ་ཚང་ཡིན་ཟེར་བཞག་ནི་ཟིག་གི་ཆ་བུ་ཚང་ན་བ་ནི་མ་རེད། ད་ཅིག་རྒྱ་གི་ཚང་ན་རྒྱ་སྐད་དེ་བཤད་ན་ཅིག་ཏིང་ཧུན་ཟེར་རྒྱུ། ད་ཅིག་གཉེན་སྒྲིག་ཟེར་དགོས་ན་གཉེན་རྟགས་རྒྱབ་ཟེར་དགོས་ན་ཆོག་གི། ད་ལྟ་ཅང་གུ་ཚིག་ག་ད་ཁྱེད་གཉིས་ཁོང་གཉིས་དེ་གི་ལག་སྐྱེས་ཉོས་ཡིན། ད་ཅིག་གི་ལག་སྐྱེས་རེ་ཉོས་བསྡད་ཀྱི་སོང་ཡིན། དེ་གི་གཉེན་རྟགས་རྒྱབ་བས་དེ་ཡི་བསྡད་ཀྱི་སོང་། དེ་ཡིན་ན་ད་ཨ་ཆ་ཀ་དེ་གི་མགྲོན་ཁང་ནང་འགྱོ། དེ་གི་མགྲོན་ཁང་ནང་ཉིན་འདུག་དེ་ཡི་བསྡད་ཀྱི་སོང་བཤད་གི། དེ་ཡི་བཤད་དུས་དེ་གི་ད་ཞི་ལི་གཉིས་ཉན་གི། ད་ཁྱེད་གཉིས་ཆི་ཟིག་ཉོ་དགོས། དེ་ཡི་ཉོ་དགོས་ན་ཁོང་གཉིས་ཉོ་ཡ། དེ་གི་ཆ་དེ་གི་ད་ངོ་མའི་དེ་གི་འགྲོགས་པའི་དེ་གི་ཟེར་དགོས་ན་ངོ་ཤེས་ལོ་འདི་མོ་ཟིག་འགོར་སོང་ཟིག་དེ་ན་ད་ཆ་དེ་གི་མ་འོངས་པའི་བཟའ་ཚང་ད་དེ་ཡིན་རྒྱུ་ཁོང་གཉིས་ར་འཐད་པ་ཡིན། ད་ཁྱེད་གཉིས་འཐད་ཚིག་གི་དེ་གི་ཆ་འཐད་པ་ཡིན། ཁྱེད་གཉིས་ལག་སྐྱེས་ཆི་ཟིག་ཉོ་དགོས། ཁོང་གཉིས་ཉོ་ཡ་དེ་ཟིག་དེ་བརྫི་དུས་ད་མོ་རོགས་པ་དེ་གི་སློབ་གྲོགས་མ་དེ་ཟེར་དུ་ཁྱེར་སོང་ཡིན། ད་ཁོང་ཚོའི་སློབ་གྲྭ་ནང་ན་རྫོང་དཔོན་ཟེར་དགོས་ན་དེ་གི་དེ་མོ་གི་ད་དེ་གི་ཞི་མོ་དེ་གི་ལས་བྱེད་པ་མཐོན་པོ་ཟིག་གི་ཞི་མོ་ཟེར་དེ་ད་ཤི་གི་གོན་པ། ད་དེའི་སྐབས་སུ་དེ་གོན་པ་དེ་མྱིང་ཟིག་བཤད་ད་ར། ད་མྱིང་ཡི་ད་མེད་གི་ར། ད་གང་ལྟར་དེ་གི་ཨ་ཆུ་ནང་ན་གཏོར་མ་ཆ་ཅན་གོ་དེ་མོ་གི་ད་དེ་གི་ད་རྟགས་མ་གི་དེ་མོ་དེ་གི་གོན་ནོ་ནི་དེ་མོ་ཟིན། དེ་ན་ད་ཁོང་ཆོ་སུ་དང་སུ་ཟིན་ན་དེའི་གོན་པ་ཡག་ནང་སྐྱེ་ཡག་ནང་ཨ་སྐྱེ་ནི་དེ་མོ་ཟིན། དེ་ན་ཞི་མོ་དེ་ཟེར་དུ་ཁྱེར་སོང་ཡ། ད་ཁོང་གཉིས་དེའི་གོན་ནོ་ཅོ་དེ་མོ་གོན་པ་ཆ་རེ་དེ་གི་སྟེང་ན་ད་ཨ་ན་མ་ན་དེ་མོ་ཆ་རེ་ཉོ་དགོས། ཁོང་གཉིས་དེ་ཉོས་ད་དེ་གི་ད་ཁྱེད་གཉིས་དེ་ནམ་ཟེར་ཉོས་དེ་ཡི་དུ་ཁྱེར་སོང་ཡ། ན་ཁྱེད་གཉིས་ཀྱི་ཁོང་གཉིས་ཀ་འབུ་ར་དེ་ཁོང་གཉིས་ཡོང་བ་དེ་ཟེར་དུ་ཁྱེར་སོང་ད་བཤད་གི། དེ་གི་ད་ཡ་ཡ་བརྫིས་དེ་དུ་ཁྱེར་སོང་ཡ། ད་ཞི་ལི་གཉིས་ཀྱི་ཡ་ཡ་དེ་ད་རྩ་གི་དེ་ཟེར་གི་ཟེར། དེ་གི་མོ་གཅིག་གཅིག་ག་མ་བརྫིས། ད་དེ་གི་མིར་གི་རི་ཁ་གི་ཁ་བརྒྱུད་གི་ཟེར་གོ་ན་ཆོག་གི། རི་ཁ་གི་ཆི་ཟིག་བརྫིས་ན་ཞི་མོ་རི་ཁ་དེ་ཆི་ཟིག་བརྫིས་ན་ད་ལྟ་ཡིན་ནི་རེད་ཅང་གོ་ཡི་དེ་ཡི་བསྡད། དེ་ཉི་མ་གཅིག་གཉིས་ཟིག་གི་ད་ཡང་ཁོང་གཉིས་དེ་གི་ད་དེ་གི་ད་ཟམ་གཅིག་ཟིག་ག་གོན་པོ་ཡི་དེ་གི་དེ་གི་ད་ཁོང་གཉིས་སོང་ནི་དེ་སོང་བ་ར། ད་ཞི་ལི་གཉིས་ཀྱི་དེ་གི་ངོ་མའི་དེ་གི་ཁོང་གཉིས་དེ་གོན་པ་ད་ནང་ལ་གཏོར་མ་ཆ་ཅན་གོ་དེ་ཉོ་གི་ཟེར། ཆ་དེ་ཉོས་བསྡད་ཁྱེར་སོང་ཡི། ད་ཁོང་ཆོ་དེ་གི་ད་དེ་གི་ད་འདི་སྤྱི་གླིང་མེ་ཏོག་ར་བ་དེ་མོ་ཟིག་གི་ནང་སོང་ཡི། དེ་གི་ད་དེ་གི་ད་གོན་པ་དེ་གོན་ནི་དེ་ཡི་དེ་ངོ་མའི་གོན་ཉེ་གོན་པ་ར་ད་ཚད་རིམ་པ་དེ་མོ་ཉོ་གི་ཞིག་གི་བསྡད་གི་མོ་ར་ཡག་ནང་ཡ་མཚན་སྐྱེ་ད། དེ་ན་དེ་གི་ད་ཞི་ལི་གཉིས་ཀ་ཁྱེད་གཉིས་ཀྱི་ད་ཁོང་གཉིས་ཀྱི་གཉེན་རྟགས་འདྲ་འགྲོ་དེ་གི་ཅིག་ཆི་ཟེར་གོ་འགྲོ་དེ་ཡིར་གོ་ནི་རེད་ཟེར། དེ་གི་གཉེན་རྟགས་རྒྱབ་ནི་དེ་ཟེར་གི། ད་ཞི་ལི་གཉིས་མེ་ཏོག་ཉོས་དེ་ཡོད་གི། དེ་གི་ད་མེ་ཏོག་འདྲ་བྱིན་ནི་ད་ཆི་ཟེར་གོ་རྒྱ་གི་ཚིག་ག་ཡི་ད་མ་ར་པའི་ཚིག་ག་ད་དེ་མེ་ཏོག་བྱིན་ནི་དེ་ཡི་དེ་ཁྱེར་སོང་། ད་ཁོང་གཉིས་ཀྱི་ཅིག་ཡ་ར་དང་ལེན་ཡིན་ནོ་ཚིག་ག་ཡི་དེ་ཡི་དེ་ཁྱེར་སོང་། ད་རྒྱ་ཤུག་ཚིག་ག་དེ་ཡིན་ནི་ཟེར། དེ་ཡི་ད་ཁོང་ཆོ་དེ་གི་རྫོང་ཐག་སོང་། ད་དེ་གི་ཆི་ཟེར་གོ་འགྲོ་དེ་གི་གཉེན་སྒྲིག་གི་པར་ཟེར་གོ་ན་ཆོག་གོ། ད་དེ་པར་ལེན་ཁང་ཟིག་གི་ནང་སོང་པར་བརྒྱབ། པར་བརྒྱབ་ད་ཁོང་གཉིས་དེ་གི་ད་ལྟ་བོད་པ་ཅན་གོ་ཞི་ལི་ཁོང་གཉིས་དེ་གི་ཁོང་གཉིས་ཀ་ལྷ་ན་པར་བརྒྱབ། ད་དེ་གི་ཅིག་རྒྱབ་ལྗོངས་ད་མེ་ཏོག་འདྲ་མི་འདྲ་ཅིག་གཉེན་སྒྲིག་གི་དེ་མོ་ད་ན་པར་རྒྱག་ས་ཅིག་ནང་ནས་ཅིག་རྒྱབ་ལྗོངས་རི་འདྲ་མ་ར་འཐེན་ཅིག་ཡོད། གྲི་མོ་རི་འདྲ་མ་ར་འཐེན་ནི། ད་དེའི་ངོ་ན་དེ་གི་རི་མོ་འདྲ་མི་འདྲ་ཡོད་ས་ཅིག་གི་ཨང་ནི་ད་པར་བརྒྱབ། མེ་ཏོག་བཟུང་བའི་པར་བརྒྱབ། ད་གཉིས་ཀའི་ལྷ་ན་པར་བརྒྱབ། ད་ཞི་ལི་མ་ར་པའི་ཚིག་ག་ད་དེ་མེ་ཏོག་ཡ་ར་བྱིན་གོ་ནི་ཚིག་ག་དེའི་པར་བརྒྱབ། ད་པར་ཟིག་མང་པོ་ཟིག་བརྒྱབ་ན་ད་པར་བརྒྱབ་ན་ད་ལོན་ཅང་ནི་མ་རེད། དེ་ཉི་མ་ཆ་རེ་གི་ལོན་ནི་རེད། དེ་ཡི་དེ་ཁྱེར་སོང་ད་ཁོང་ཆོ་དེ་གི་ནུབ་མ་དེ་ད་དེ་གི་ཁོང་ཆོ་མགྲོན་ཁང་ནང་སོང་ཨ་ཟེར། ད་རྫ་མ་ཟིག་དེ་ཡི་དེ་ཁྱེར་སོང་མགྲོན་ཁང་ནང་སོང་། མགྲོན་ཁང་ནང་སོང་ཡི་དེ་ན་ད་ཁོའི་རོགས་པ་དེ་གི་ཞི་མོ་དེ་ད་དེ་གི་ད་དེ་གི་ཁུར་གི་དགའ་རོགས་རྒྱབ་རིགས་དེ་ཅིག་ག་ད་མོ་ཡིན་ཟིག་གི་ཐག་དང་ཡིན། ད་ཁྱོད་ར་ཅིག་ཐག་དང་ཡིན་གྱི་རེད། དེ་ན་ཐག་དང་ཡིན་གོ་དེ་མི་ཟེར་གི་ར། རྒྱབ་རིགས་དེ་ཁོ་ཅིག་ཐག་དང་ཡིན་ལ་འོ། ད་ཁ་ནི་དེ་མི་སྐད་ཆ་རྒྱལ་གི་དེ་བཤད་གོ་གི། མོའི་རོགས་པ་བོད་པ་ཅན་གོ་མོ་དེ་ཅང་ཅང་མ་བརྫིས། ད་དེ་གི་ཁྱོད་ཅིག་ཐག་དང་ཡིན་མིན་དེ་མོ་དེ་མ་བཤད། ད་མོ་རང་གི་ཡིན་ན།